བཛྲ་ག་རི་ཀ་ལི་བྷ་མ་ནི་སརྦ་པཱ་པ་བི་ཤྭ་ནི་གུ་རེ་སྭཱ་ཧཱ། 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 སརྦ་པཱ་པ་བི་ཤྭ་ནི་གུ་རེ་ཡོན་ཏན་གུ་རུ་ཡེ་སྭཱ་ཧཱ། ཡོན་ཏན་གུ་རུ་ཡེ་སྭཱ་ཧཱ། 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 རི་དྭགས་རྡོ་རྗེ་ཕག་མོ་ཐུགས་ཀའི་སྔགས་ཕྲེང་ལས་འོད་ཟེར་ཁ་དོག་ལྔ་ལྡན་དྲོད་དང་ལྡན་པ་འོད་ཀྱི་འབྱུང་གནས་བདག་ཉིད་ཁྲོས་མ་ཐུགས་ཀར་ཐིམ་པས་འོད་ཀྱི་ཐིག་ལེ་དཀར་པོར་གྱུར་ནས་ལོངས་སྐུ་ཡེ་ཤེས་ཀྱི་མཁའ་འགྲོ་མ་ཐུགས་ཀར་ཐིམ་པས་རང་ཉིད་རྡོ་རྗེ་ཕག་མོ་ཐུགས་ཀར་པདྨ་དམར་པོ་མཐར་སྔགས་ཀྱི་ཕྲེང་བས་བསྐོར་བ་འོད་ཟེར་གྱིས་ཁམས་གསུམ་གྱི་བག་ཆགས་ལས་ཉོན་ཐམས་ཅད་སངས་རྒྱས། ཁམས་གསུམ་དག་པའི་ཞིང་དག་ལ་སྔགས་ཆོས་ཉིད་ཀྱི་རོལ་པར་དམིགས་ལ། ཨོཾ་བཛྲ་ཝཱ་ར་ཧི་པདྨ་ཧ་རི་ནི་སརྦ་པཱ་པ་བི་ཤྭ་ནི་གུ་རེ་སྭཱ་ཧཱ། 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 ཤྭ་ནི་གུ་རེ་སྭཱ་ཧཱ། ཨོཾ་བཛྲ་ཝཱ་ར་ཧི་པདྨ་ཧ་རི་ནི་སརྦ་པཱ་པ་བི་ཤྭ་ནི་གུ་རེ་སྭཱ་ཧཱ། ཤྭ་ནི་གུ་རེ་སྭཱ་ཧཱ། ཨོཾ་བཛྲ་ཝཱ་ར་ཧི་པདྨ་ཧ་རི་ནི་སརྦ་པཱ་པ་བི་ཤྭ་ནི་གུ་རེ་སྭཱ་ཧཱ། ཨོཾ་བཛྲ་ཝཱ་ར་ཧི་པདྨ་ཧ་རི་ནི་སརྦ་པཱ་པ་བི་ཤྭ་ནི་གུ་རེ་སྭཱ་ཧཱ། བཛྲ་ཝཱ་ར་ཧི་པདྨ་ཧ་རི་ནི་སརྦ་པཱ་པ་བི་ཤྭ་ནི་གུ་རེ་སྭཱ་ཧཱ། བཛྲ་ཝཱ་ར་ཧི་པདྨ་ཧ་རི་ནི་སརྦ་པཱ་པ་བི་ཤྭ་ནི་གུ་རེ་སྭཱ་ཧཱ། ཨོཾ་བཛྲ་ཝཱ་ར་ཧི་པདྨ་ཧ་རི་ནི་སརྦ་པཱ་པ་བི་ཤྭ་ནི་གུ་རེ་སྭཱ་ཧཱ། རི་དྭགས་ཀུན་ཏུ་བཟང་པོ་ཐུགས་ཀའི་སྔགས་ཕྲེང་ལས་འོད་ཟེར་འཕྲོས་པས་དག་སྣང་སྣང་བ་དང་ཆོས་ཀྱི་དབྱིངས་ཀྱི་རང་བཞིན་དུ་གཤེགས་པར་བསམ། བཛྲ་ཝཱ་ར་ཧི་པདྨ་ཧ་རི་ནི་སརྦ་པཱ་པ་བི་ཤྭ་ནི་གུ་རེ་སྭཱ་ཧཱ། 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 ཡུམ་ཀུན་ཏུ་བཟང་མོ་ཐུགས་ཀ་ནས་འོད་ཟེར་མཐིང་ནག་འཕྲོས་པས་བདག་ཉིད་ཕག་མོ་ཐུགས་ཀར་ཐིམ་པས་འོད་དམར་གྱི་གོང་བུ་ཞིག་ཏུ་གྱུར་ནས་ཆོས་སྐུ་ཡེ་ཤེས་ཀྱི་མཁའ་འགྲོ་མའི་ཐུགས་ཀར་ཐིམ་པས་བདག་ཉིད་ཀུན་ཏུ་བཟང་པོ་ཐུགས་ཨ་ཡིག་དཀར་པོ་མཐར་སྔགས་ཀྱི་ཕྲེང་བ་བསྐོར་བ་འོད་ཟེར་གྱིས་འཁོར་བ་མྱང་འདས་ཆེན་པོའི་ཀློང་དུ་ཞི་ཞིང་རྒྱལ་བ་ཡེ་ཤེས་ཀྱི་དབྱིངས་སུ་རོ་གཅིག་པའི་བདག་ཉིད་ཅན་དུ་གྱུར། ཨོཾ་བཛྲ་ས་མནྟ་བྷ་དྲ། ཨོཾ་དྷརྨ་ཀ་ཡ་ས་མ་ཏི་ཤྲཱི་ཨ་ཨ། ཨོཾ་བཛྲ་ས་མནྟ་བྷ་དྲ། ཨོཾ་དྷརྨ་ཀ་ཡ་ས་མ་ཏི་ཤྲཱི་ཨ་ཨ། ཨོཾ་བཛྲ་ས་མནྟ་བྷ་དྲ། ཨོཾ་དྷརྨ་ཀ་ཡ་ས་མ་ཏི་ཤྲཱི་ཨ་ཨ་ཨ། ཨོཾ་བཛྲ་ས་མནྟ་བྷ་དྲ། ཨོཾ་དྷརྨ་ཀ་ཡ་ས་མ་ཏི་ཤྲཱི་ཨ་ཨ། ས་མ་ཏི་ཤྲཱི་ཨ་ཨ། ཡོངས་རྫོགས་པ་ནི། ཨོཾ་ བླ་མ་དུས་གསུམ་སངས་རྒྱས་ཀྱི། བློ་ཡི་ལུས་རྣམས་ས་ཡི་སྒྲིབ་པ་སྦྱོང་། ཀུན་བུད་མེད་དབང་གིས་རབ་མི་བློ་ཡི་སྤྲུལ་པ་སྐུ་རུ་འགྱུར་དུ་གསོལ། ཨ་ན་མེ་རེ་ཛེ་ཨ་ལ་ལ། བླ་མ་དུས་གསུམ་སངས་རྒྱས་ཀྱི། སྐུ་ཡི་ངག་དང་ལུས་ཀྱི་སྒྲིབ་པ་སྦྱོང་། སོ་གསང་བའི་དབང་གིས་མི་འགྲོ་སྟེ། ལོངས་སྤྱོད་རྫོགས་སྐུ་བྱིན་གྱིས་རློབས། ཨ་ཤེ་བ་རེ་ཛེ་ཨ་ལ་ལ། བླ་མ་དུས་གསུམ་སངས་རྒྱས་ཀྱི། སྐུ་ཡི་ཡིད་དང་སྒྲིབ་པའི་སྒྲིབ་པ་སྦྱོང་། ཐུགས་ཤེས་རབ་དབང་གིས་མི་འགྲོ་སྟེ། སེམས་ཆོས་ཀྱི་སྐུ་རུ་བྱིན་གྱིས་རློབས། ཨ་ཤཱཀྱ་རེ་ཛེ་ཨ་ལ་ལ། བླ་མ་དུས་གསུམ་སངས་རྒྱས་ཀྱི། སྐུ་ཡི་སྒྲིབ་གཉིས་བག་ཆགས་སྦྱང་དུ་གསོལ། ཀུན་བྱེད་དབང་ཆེན་པོ་མི་འགྲོ་ཞིང་། དབང་བསྐུར་ཞེས་པ་དུ་འབྱུང་ཐུབ། ཨ་ལུས་འགྲོ་རེ་ཛེ་ཨ་ལ་ལ། བླ་མའི་སྐུ་གྱུར་ལོངས་སྤྱོད་པོ། སྐུ་དེ་ན་དམ་པ་བདག་ལ་ཐིམ། ཞིབ་རྫོགས་མ་ཆེན་པོ་ལོ་དོ་ཞིང་། ཞི་ཁ་དང་ངང་དུ་སྐྱེ་མེད་རོ། ཨ་ཤོ་ནོ་བོ་བྱང་ཆུབ་ཨ་འཁོར་འདས་དག་ཀྱང་ཨ་ལ་ལ། 21 ཊི། 24 ཊི་རེད། འདི་ལ་ཨ་རེ་ལ། དབང་འདུས། ཐོར་དང་། ཨོ་དེ་དབང་འདུས་མ་ཨ་ག་རེ། རང་ཉིད་ཀྱི་རྗེས་ཀྱི་ཆོས་ཉིད་དོན་གྱི་རིགས་སྒོ་མ་ཆེ་སྒྲོལ་མ་ནག་མོ་ཆོས་སྐུ་སྐྱེ་བ་གསུམ་པའི་སྐུ་མདོག་མཐིང་ནག་སྙིང་རྗེ་བདེ་བ་ཆེན་པོ་ཆེན་པོའི་ཞལ་བཞི་པ་ཐབས་བདེ་བ་ཆེན་པོ་དང་ཤེས་རབ་སྟོང་ཉིད་ཆེན་པོ་ཆེན་པོའི་སྲིད་དང་ཞི་བའི་མཐའ་ལ་མི་གནས་པའི་ཞབས་གཉིས་སྐུ་གསུམ་ལྷུན་གྱིས་གྲུབ་པའི་སྤྱན་གསུམ་ནམ་མཁའི་དབྱིངས་སུ་ཧྲིལ་གྱིས་གཞིགས་པ་དོན་གཉིས་ལྷུན་གྱིས་གྲུབ། མཚོན་པའི་ཞལ་མགོ་གཉིས་ན་ཧཱུྃ་གི་རང་སྒྲ་ལྡིར་བ་མཉམ་ཉིད་བདེ་བ་ཆེན་པོ་ཞལ་དང་བཞི། ཚད་མེད་རྣམ་གསལ་འགྲོ་བ་འདུལ་བའི་མཐར་བྱེད་པ་ཞི་བྱེད་པ་འཁོར་བ་འཁོར་འདས་མཉམ་པར་སྒྲོལ་བའི་ལྕགས་ལོ་མ་ལྟར་དུ་འཁྲིལ་བ་བདེན་གཉིས་ཟུང་དུ་འཇུག་པ་མཉམ་ཉིད་སྐུ་མདོག་58་གནས་སུ་དག་ནས་ཁྲག་འཐུང་58་རྫོགས། སེམས་ཅན་ཟླ་ལྟར་བཀྲ་བ་གདོད་ནས་འཁྲུལ་མེད་ཞི་བྱེད་གཞན་རྒྱུད་ལ་ཡེ་ཤེས་ཆེན་པོ་རྒྱས་འདེབས་པའི་དབུ་སྐྲ་དམར་སེར་གྱེན་དུ་བྱས་ཤིང་གསལ་བོ་དུ་བྱ་བ། བྱ་བ་རེ་དོགས་གཉིས་འཁྲུལ་འགྲོ་བྱེད་མ་རིག་གཉིས་འཁྲུལ་འཁྲུལ་པའི་ཕག་ཞལ་ནག་པོ་གྱེན་དུ་ངུར་བའི་སྒྲ་སྟོང་གསུམ་གཡོ་བར་མཛད་པ་སྐྱེ་འགག་འགྱུར་བ་མེད་པའི་ཁྲོ་གཉེར་དང་མིན་པ་འབྲེལ་བ་ཡེ་ཤེས་ལྔ་དང་སྐུ་ལྔ་ལྷུན་གྱིས་གྲུབ་པ་ཕྱག་རྒྱར་ཚུལ་རབ་ཏུ་བཅུག་དུག་ལྔ་དང་ཕུང་ལྔ་གནས་སུ་དག་ཅིང་འཁོར་བ་ཀུན་སྟོང་པའི་ཞབས་སོར་ཚུལ་གྱིས་ཞིང་ཞེས་བརྗོད་པ་དུས་སྦྱོར་དང་རྟེན་འབྲེལ་12་དང་དུས་སྦྱོར་12་སྦྱངས་ཤིང་མཉམ་པ་འདི་ཕྱིར་འཕོ་འགྱུར་མེད་པའི་ས་ལ་སྦྱོར། བ་ཡི་རྒྱས་ཤིང་རྒྱུ་ཆེན་རྗེས་སུ་བྱིན་པ་ནུ་མ་འབུར་བ་འཁོར་འདས་ཡོངས་རྫོགས་ཧུབ་ཆུབ་ཏུ་རོལ་བའི་སྐུ་ཆེ་བརྗིད་རབ་ཏུ་འཇིགས། ཆོས་རྒྱལ་གནས་སུ་དག་པའི་གར་གྱི་ཉམས་དང་ལྡན་ཅིང་གཡུལ་རྒྱལ་གནས་སུ་དག་དུར་ཁྲོད་ཆས་བརྒྱད་ཀྱིས་བརྒྱན་པ་ཐབས་ཤེས་གཉིས་སུ་མེད་པ་བདེ་ཆེན་ཉམས་ཀྱི་ཚོགས་ཁ་ཊྭཱཾ་སྤྱན་གསུམ་མིག་སྤྱན་ཀུན་གཡོན་དུ་བསྟན་པ་དུས་གསུམ་གཉིས་སུ་བྲལ་ནས་ཡེ་ཤེས་ལྷུན་གྱིས་གྲུབ་པ་སྤྱན་གསུམ་སྐུ་གསུམ་ལྷུན་གྱིས་གྲུབ་པའི་རྟགས་གསུམ་ཐོབ་པའི་ར་རི་གསུམ་པ་བྱེད་པ་གྱོན་པ་བྱང་ཆུབ་ཀྱི་ཞེན་པ་མཚོན་པའི་ཕྱོགས་བཞི་ནག་པོ་ཡུ་བ་ལ་སྐུ་དང་ཞིང་ཁམས་ཐམས་ཅད་ཡོངས་སུ་མཛད་པའི་དར་སྣ་ལྔ་ཡི་བྱང་ཆུབ་ཕྱོགས་སུ་འབུལ་བའོ། འདི་འཁོར་བར་མ་ཆགས་པའི་པདྨ་སྐྱོན་གྱིས་མ་གོས་ཟླ་བ་ཡོན་ཏན་ཐམས་ཅད་མཛད་པའི་ཉི་མ་གདན་གྱི་སྟེང་དུ་འཁོར་བ་མགོ་ཐམས་ཅད་གནོན་པའི་རོ་ཡི་གདན་ལ་དགའ་ལྡན་བདེ་བ་ལ་དགོན་ཅིང་འདུ་བྱེད་རེ་བ་བསྐོར་ཅིང་གར་སྟབས་བྱེད་པ་བྱ་ཡི་འཁོར་བ་ཞི་རུ་ཞི་བའི་ཞིང་ཆེན་གྱི་ཡང་ཞི་གསུམ་གྱི་གདན་ལ་དད་པ་ཁམས་གསུམ་འཁོར་བ་སྐུ་གསུམ་གྱི་ཀློང་དུ་ཞི་བ་འདོད་པའི་ཆོས་ཀྱི་དྲང་ཤམ་དང་། དང་སེམས་ཅན་ཐམས་ཅད་མ་རིག་པའི་མུན་ལས་སློང་སྟེ་ཤེས་པར་བྱེད་པ་མཚོན་པའི་ཕྱག་གཡོན་མི་རྐང་གླིང་བུ་བླང་བླང་ངུས་པ་ཁམས་གསུམ་དབང་དུ་བསྡུས་ཏེ་ཞི་སུ་བྱིན་གྱིས་གནོད་པ་དབྱིངས་དང་ཡེ་ཤེས་གཉིས་སུ་མཆོད་པའི་འོད་དང་མེ་དཔུང་འབར་བའི་ཀློང་དུ་བཞུགས་ཤིང་ཆོས་སྐུ་སྐྱེ་འགག་འགྱུར་བ་མེད་པའི་མཚོན་པའི་སྣང་ལ་རང་བཞིན་འཁོར་བ་རང་སོར་ངོམས་ནས་སྡུག་བསྔལ་གྱི་རྒྱུ་རྐྱེན་གཅོད་བྱེད་གཟུགས་ཀྱི་སྐུ་ངོམས་པ་ཆགས་སྡང་དུ་བྲལ་བ་རང་སྣང་འོག་མིན་གྱི་དབྱིངས་སུ་སྐུ་དང་ཡེ་ཤེས་ཞིང་དང་བཀོད་པ་མི་ཕྱེད་པའི་རྒྱན་གྱིས་འཁོར་ལ་རོལ་པར་སྣང་ཞིང་སྣོད་བཅུད་ཁམས་གསུམ་ཐམས་ཅད་ལ་དབང་བསྒྱུར་ཞིང་ཞི་རུ་ཞིག་ཏུ་རོལ་བ་བདག་ཉིད་ཅན་དུ་གྱུར་པ་ནི། ཨ་ནི་སྒྲོལ་མ་ལྷ་མོ་ཡུམ་དུ་འགྲོ་བའི་མཁའ་འགྲོ་འབུམ། འདོད་ཆགས་མོས་གདུང་དབང་དུ་བདེ་ཆེན་གྱི་ཀློང་དུ་ཞིག་གི་ནོར། ཨ་ནི་སྒྲོལ་མ་ལྷ་མོ་བྱང་དུ་འགྲོ་བའི་མཁའ་འགྲོ་འབུམ། མཁའ་འགྲོ་རྣམ་ཤེས་དབང་དུ་རྩོལ་མེད་ཀྱི་ངང་དུ་ཞིག་གི་ནོར། ཨ་ནི་སྒྲོལ་མ་ལྷ་མོ་བྱང་དུ་འགྲོ་བའི་མཁའ་འགྲོ་འབུམ། གཏི་མུག་ལུས་དུ་དབང་དུ་ཤེས་རབ་ཡེ་ཤེས་ཤེས་ནོར་ཐོབ། ཡེ་ཤེས་མཁའ་འགྲོ་ཉིན་བྱེད་ཤར་ལྷོར་གཤེགས་པའི་མཁའ་འགྲོ་འབུམ། དཀར་མོ་ལ་བརྟེན་དབང་དུ་སྙིང་རྗེ་ཆེན་པོ་ཤེས་ནོར་ཐོབ། ཡེ་ཤེས་མཁའ་འགྲོ་བྱང་པའི་ས་ལྷོ་ནུབ་རྒྱས་པའི་མཁའ་འགྲོ་འབུམ། སེར་མོ་ངན་དུ་དབང་དུ་བྱམས་པ་ཆེན་པོ་ཤེས་ནོར་ཐོབ། ཡེ་ཤེས་མཁའ་འགྲོ་ཁ་བའི་ས་ལྷོ་བྱང་བ་གི་མཁའ་འགྲོ་འབུམ། དམར་མོ་ཆེན་དུ་དབང་དུ་དགའ་བ་ཆེན་པོ་ཤེས་ནོར་ཐོབ། ཡེ་ཤེས་མཁའ་འགྲོ་དག་མཉམ་བྱང་ཤར་ངོ་བཞུགས་མཁའ་འགྲོ་འབུམ། ནག་པོ་འདུལ་བའི་དབང་དུ་དག་མཉམ་ཆེན་པོ་ཤེས་ནོར་ཐོབ། ཡེ་ཤེས་མཁའ་འགྲོ་ཐུགས་རྗེ་དང་ཐམས་ཅད་མཁའ་འགྲོ་སྟོབས་བཟང་ལ། འཇིག་རྟེན་མཁའ་འགྲོ་ནུས་མཐུ་ཡི་ཕོ་བྲང་རྒྱལ་པོ་དབང་དུ་འདུས། མོ་དང་འདྲེ་མོ་དབང་དུ་འདུས། བདུད་དང་ས་བདག་དབང་དུ་འདུས། མེ་དང་རླུང་དང་དབང་དུ་འདུས། ལྷ་ཤིང་སྡེ་བརྒྱད་དབང་དུ་འདུས། ལྷ་ཤིང་ལྷ་ཤིང་དབང་དུ་འདུས། ཡུལ་སྡེ་ཡུལ་སྡེ་དབང་དུ་འདུས། ལྷ་གཞོན་ནུ་ཆེ་དབང་དུ་འདུས། ཁམས་གསུམ་མ་ལུས་དབང་དུ་འདུས། ཐམས་ཅད་ཤེས་ཀྱི་རྣམ་པ་འགྱུར་མེད་ཀྱི་ངང་དུ་ཤེས་ནས་ཐོབ། བདག་མེད་འདོད་མེད་སོ་སྐྱེ་འགྱུར་མེད་ལྷུན་གྲུབ་ཏུ་ཐོབ། ཐོབ་མེད་དུ་བྱང་ཆུབ་སེམས་ཀྱི་དོ། བདག་མེད་དུ་མཁའ་ལ་མཉམ་པར་འགྱུར། གྲོལ་མེད་ཀྱི་རང་གྲོལ་ལྷུན་གྲུབ་ནས། འགྱུར་མེད་ཀྱི་ཞིང་ཁམས་མཐོང་གྲོལ་ཤོག། In 2 days, I come back in France. Oh, in 2 days. Yeah. So I prefer to, when I arrive, go direct to Pokhara and stay 4 days. 4 days.